གོང་ས་མཆོག་གིས་ནིའུ་ཛི་ལན་ཌི་གི་སྲིད་བློན་གསར་བ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་སྲིད་བྱུས་རྒྱུན་འཁྱོངས་བྱེད་དགོས་པའི་གསུང་འཕྲིན་གནང་འདུག། སྲིད་སྐྱོང་མཆོག་ཨ་མེ་རི་ཀའི་རྒྱལ་ས་ལ་ཕེབས་འབྱོར་གྱིས་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས། ཕོ་བྲང་དཀར་པོ་བཅས་ཀྱི་འབྲེལ་ཡོད་མི་སྣ་མཇལ་འཕྲད་གནང་རྒྱུ་ཡིན་འདུག། ད་ལོ་ནས་བཟུང་དཀར་མཛེས་ཁུལ་གྱི་སློབ་འབྲིང་ཁག་ཏུ་གསར་དུ་བསྡུས་པའི་འཛིན་གྲྭ་ཚང་མ་བོད་ཀྱི་སྐད་ཡིག་གི་སློབ་ཚན་མེད་པར་བཟོས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150 བོད་ཟླ་9པའི་ཚེས་3དང་སྤྱི་ལོ་2023ལོའི་ཕྱི་ཟླ་10པའི་ཚེས་17རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གིས་ནིའུ་ཛི་ལན་རྒྱལ་ཁབ་ཀྱི་སྲིད་བློན་གསར་བ་ཁི་རི་སི་ཊིན་ལ་སང་ལགས་ལ་འཚམས་འདྲི་དང་འབྲེལ། རྒྱལ་ཁབ་དེའི་ནང་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་སྲིད་བྱུས་རྒྱུན་འཁྱོངས་ཀྱི་ཆོད་སེམས་དེ་ལ་རྒྱལ་ཁབ་གཞན་གྱིས་ཁ་མིག་ཡར་ལྟ་གནང་དགོས་པའི་གསུང་འཕྲིན་ཕེབས་འདུག། གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་ཕྱི་ཟླ་10པའི་ཚེས་16ཉིན་གནང་བའི་གསུང་འཕྲིན་དེའི་ནང་། དེང་སང་འཛམ་གླིང་གང་སར་དཀའ་རྙོག་གི་ཉེན་འཕྲང་བའི་དུས་འདི་ལ། མང་ཚོགས་ནང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ་ངེས་ཤེས་ཇེ་ཆེར་འགྲོ་བཞིན་པར་བརྟེན། ཚང་མས་ནུས་པ་མཉམ་སྤུངས་བྱས་ནས་རིང་མིན་འབྲས་བུ་བཟང་བོ་ཞིག་སྨིན་པའི་ཡིད་ཆེས་གནང་གི་ཡོད་པ་དང་། ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱིས་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་སྲིད་བྱུས་འཛིན་བཞིན་པ་དེ། སྲིད་བློན་གསར་བ་ཁོང་གིས་ཀྱང་མུ་མཐུད་དུ་ཤར་བསྐྱོད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནི། རྒྱལ་ཁབ་གཞན་ལ་མིག་དཔེ་བཟང་བོ་དང་། རིམ་པས་འཛམ་གླིང་ཡོངས་རྫོགས་ལ་རྡུལ་ཕྲན་མཚོན་ཆ་མེད་པའི་རེ་བ་དང་ཐབས་ཤེས་གནང་དགོས་པའི་བཀའ་སྩལ་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་ནིའུ་ཛི་ལན་ཌི་རྒྱལ་ཁབ་ཏུ་ཕྱི་ལོ་1992ལོ་ནས་བཟུང་ཐེངས་མ་ལྔ་ལ་ཆིབས་བསྒྱུར་གནང་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་གྲོས་ཚོགས་ཀྱི་འཐུས་མི་མང་བོ་ལ་མཇལ་མོལ་དང་། ལྷག་པར་དུ་ཡུལ་དེའི་ནང་གི་གདོད་མའི་མི་རིགས་ཚོ་ལ་གོང་ས་མཆོག་གིས་གུས་ཞབས་དང་དགའ་མོས་ཧ་ཅང་ཆེན་པོ་གནང་གི་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཨི་རན་གྱི་བུད་མེད་ཐོབ་ཐང་རྩོད་ལེན་པ་ན་ག་སི་མ་ཧ་མོ་ཌི་ལགས་ལ་འཚམས་འདྲིའི་གསུང་འཕྲིན་སྩལ་བ་དང་། ལྕམ་ན་ག་སི་ལགས་ཀྱིས་བཙོན་ཁང་ནས་ཕྱི་ལ་བརྡ་ལན་གནང་བ་དང་། དེ་བཞིན་ཁོང་གི་བུ་དང་བུ་མོ་གཉིས་ཀྱིས་ཁོང་བཙོན་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་སོགས་ཀྱི་སྐོར། བསོད་ནམས་སེང་གེ་རི་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། The Nobel Peace Prize for 2023 to Narges Mohammadi for her fight. ཕྱི་ལོ་2023ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བཞིན་ཨི་རན་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། བུད་མེད་ལ་ཐོབ་ཐང་འདྲ་མཉམ་དགོས་པའི་འཐབ་རྩོད་གནང་མཁན་དང་། ད་ལྟ་ཨི་རན་གྱི་ཨི་ཝན་བཙོན་ཁང་ནང་བཙོན་འཇུག་ཞུས་པ་དགུང་གྲངས་51ལ་ཕེབས་པའི་ལྕམ་ནར་ཀིས་མོ་ཧམ་མ་དི་ལགས་ལ་འབུལ་ལམ་ཞུ་རྒྱུ་ཡིན་སྐོར། འདི་ཟླའི་ཚེས་6སྟེ་རེས་གཟའ་པ་སངས་ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་གི་ཚོགས་གཙོ་ལྕམ་བྷྲིད་རིས་ཨེན་ཌར་སན་ལགས་ཀྱིས་གསལ་བསྒྲགས་གནང་འདུག། གསར་འགྱུར་དེ་ཐོན་མ་ཐག་1989ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ནར་ཀིས་མོ་ཧམ་མ་དི་ལགས་ལ་ཕྱི་ཚེས་7སྟེ་རེས་གཟའ་སྤེན་པའི་ཉིན་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། འཚམས་འདྲིའི་གསུང་འཕྲིན་སྩལ་གནང་མཛད་པ་དེའི་ནང་ལྕམ་ནར་ཀིས་ལགས་ཀྱི་ཕྱག་སྦྲེལ་ལྕམ་ཤི་རིན་ཨི་པ་དི་ལགས་ཐེ་བའི་དེ་སྔའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་འགའ་ཤས་ཀྱི་ལྷན་དུ་བཀའ་བསྡུར་གནང་རྒྱུ་བྱུང་ཞེས་དང་། ཁོང་ཚོས་སྤྱི་ཚོགས་ནང་བུད་མེད་ལ་དབྱེ་འབྱེད་མེད་པ་བཟོས་ཏེ་ཞི་བདེའི་ལམ་ནས་སྤྱི་ཚོགས་ཡར་རྒྱས་གཏོང་རྒྱུའི་འབད་བརྩོན་གནང་བཞིན་པར་བསྔགས་བརྗོད་ཞུ་གི་ཡོད། ནོ་བེལ་ཞི་བདེའི་གཟེངས་རྟགས་འདི་ཡང་ང་ཚོ་སྐྱེས་པ་ནས་བཟུང་ང་ཚོའི་འཚོ་བའི་ནང་བུད་མེད་ཇི་ལྟར་གལ་གནད་ཆེན་པོ་ཡིན་པ་ངོས་འཛིན་གནང་སྟེ་ཆེད་དུ་གནང་བ་ཞིག་ཡིན་པར་ཡིད་ཆེས་གནང་གི་ཡོད་ཅེས་བཀའ་སྩལ་གནང་མཛད་འདུག། ལྕམ་ནར་ཀིས་མོ་ཧམ་མ་དི་ལགས་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨི་རན་གྱི་ལྕམ་ཤི་རིན་ཨ་བྷ་དི་ལགས་ཀྱིས་སྣེ་ཁྲིད་གནང་བའི་འགྲོ་བ་མིའི་ཐོབ་ཐང་གི་བསྟི་གནས་ཅེས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པའི་ཚོགས་གཞོན་ཡིན་པ་དང་། ཁོང་གིས་འཚེ་མེད་ཞི་བའི་ལམ་ནས་ཧ་ཇིབ་ཞེས་པའི་ཁ་ཆེའི་བུད་མེད་ཚོས་མགོ་རས་གོན་སྲོལ་གཙོས་པའི་ལམ་ལུགས་ངན་པ་ཁག་ལ་ངོ་རྒོལ་ཤུགས་ཆེ་གནང་མཁན་སྤྱི་དང་། ལྷག་དོན་དུ་ཕྱི་ལོ་2022ལོའི་སྤྱི་ཟླ་9པའི་ནང་རང་ལོ་22ལ་སོན་པའི་མ་ས་ཨ་མེ་ནི་ལགས་ཀྱིས་མགོ་རས་མ་གོན་པའི་ནག་ཉེས་བཙུགས་ནས། ཨི་རན་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་འོག་འདས་གྲོངས་སུ་ཕྱིན་པའི་རྗེས་སུ། ཁོང་གིས་ངོ་རྒོལ་གྱི་ལས་འགུལ་སྣེ་ཁྲིད་གནང་འདུག། ལྕམ་ནར་ཀིས་མོ་ཧམ་མ་དི་ལགས་ཀྱིས་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་ཆེད་དང་། བུད་མེད་ལ་ཐོབ་ཐང་འདྲ་མཉམ་དགོས་པ། དེ་བཞིན་སྲོག་ཐོག་ཉེས་ཆད་གཏོང་རྒྱུ་རྩ་མེད་བཟོ་ཐབས་ཆེད་ལས་འགུལ་སྤེལ་བ་ཁག་ལ་བརྟེན་ནས། ཁོང་ཡང་ཡང་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། ད་ལྟ་ཁོང་ཨི་རན་ནང་གི་ཨི་ཝན་ཞེས་པའི་གདུག་རྩུབ་ཆེ་བའི་བཙོན་ཁང་ནང་བཙོན་འཇུག་མྱོང་མུས་ཡིན་འདུག། یه فعال حقوق بشر، وسیله بزرگترین نهاد. ཁོང་གི་སྐུ་ཟླ་ཏཱ་ཧི་རེ་ཧ་མ་ནི་ལགས་དང་བུ་དང་བུ་མོ་མཚེ་མ་གཉིས་ཡོད་པ་རྣམས་དེང་སྐབས་ཧྥ་རན་སི་ནང་ཡོད་སྟབས། ཏཱ་ཧི་རེ་ཧ་མན་ལགས་ཀྱིས་ཁོང་གི་སྐུ་ཟླ་ནར་གིས་ལགས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པར་དགའ་པོ་བྱུང་ཡོད་སྐོར་གསུངས་འདུག། Car dès que à ma dernière swipe, ཡང་ཁོང་གཉིས་ཀྱི་བུ་ཨ་ལི་རེ་ཧ་མན་ལགས་ཀྱིས་ཁོང་གི་ཨ་མས་མི་ཚེ་ཕྱེད་ཀ་ལྷག་རིང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་འཐབ་རྩོད་གནང་བར་བུ་ཁོ་རང་སྤོབས་པ་ཆེན་པོ་ཡོད་སྐོར་གསུངས་འདུག། ཡང་ལྕམ་ནར་གིས་ལགས་ཀྱི་བུ་དང་བུ་མོ་གཉིས་ནས་ཁོང་བཙོན་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཡང་གནང་འདུག། That we have a better human rights situation in Iran. ཁོང་གིས་གསུངས་དོན་གཙོ་བོར་ཉིན་གཅིག་ཁོང་གིས་ཨི་རན་ནང་གི་དཀའ་ངལ་ཁག་སེལ་སྐོར་དང་། ཨི་རན་གྱི་བུད་མེད་རྣམས་ལ་སྐྱེས་པ་ཕོ་དང་ཐོབ་ཐང་འདྲ་མཉམ་ཡོད་པ། དེ་བཞིན་ཨི་རན་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་བཟང་དུ་ཕྱིན་པའི་སྐོར་ཞུ་ཐུབ་པའི་ཐུགས་རེ་གནང་གི་ཡོད་སྐོར་གསུངས་འདུག། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཟླ་བ་འདིའི་ཚེས་15་ཉིན་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འབྱོར་གྱིས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས། དེ་བཞིན་ཕོ་བྲང་དཀར་པོ་གི་འབྲེལ་ཡོད་མི་སྣ་ལ་ཐུག་འཕྲད་གནང་རྒྱུ་ཡིན་འདུག། དེ་རིང་ཚེས་17་ཉིན་ཨ་མེ་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་སྲིད་སྐྱོང་མཆོག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེ་ཆེལ་གྷེ་རྣམ་གཉིས་དབུ་བཞུགས་ཀྱིས་ཨ་མེ་རི་ཀའི་གྲོས་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་16་འཁོར་བའི་དུས་དྲན་མཛད་སྒོ་ཞིག་འཚོགས་རྒྱུ་ཡིན་པ་རེད་འདུག། ཡང་ཚེས་18་ཉིན་སྲིད་སྐྱོང་མཆོག་གིས་ཨ་མེ་རི་ཀའི་རྒྱལ་སར་ཨ་རིའི་རྒྱལ་ཡོངས་གསར་འགོད་ལྷན་ཚོགས་སུ་བོད་དོན་ཐོག་གཏམ་བཤད་གནང་གཏན་འཁེལ་ཡོད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་མེ་རི་ཀའི་རྒྱལ་ས་ལ་མ་ཕེབས་གོང་ལ་ཟླ་བ་འདིའི་ཚེས་12་ནས་15་བར་ཨ་མེ་རི་ཀའི་ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་། ཇོར་ཇི་ཡ་མངའ་སྡེའི་ནང་ཨ་ཊ་ལན་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། ཡང་ནིའུ་མེག་སི་ཀོ་མངའ་སྡེའི་ནང་ཨ་སྦུར་ཁོ་ཀི་དང་སན་ཊ་ཧྥེ་བོད་རིགས་སྤྱི་མཐུན་ཚོགས་པ། དེ་བཞིན་ཝི་ཇི་ནི་ཡ་མངའ་སྡེའི་ནང་ཤ་ལ་སི་ཝེ་སོགས་གཙོས་པའི་ཨ་རིའི་མངའ་སྡེ་བཞི་གི་ནང་ཕེབས་ནས་ས་གནས་བོད་རིགས་ཚོ་ལ་ཐུག་འཕྲད་ཀྱིས་སྐབས་16་པའི་བཀའ་ཤག་གི་འཛིན་སྐྱོང་དང་སྲིད་བྱུས་སྤྱི་དང་། ལྷག་པར་དུ་བོད་ཀྱི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཇེ་ཆེར་ཐོབ་པའི་ཐོག་ནས་བོད་རྒྱ་གཉིས་ཕན་གྱི་ཐབས་ལམ་ཞིག་འཚོལ་བཞིན་ཡོད་པའི་སྐོར་དང་། བཙན་བྱོལ་བོད་མི་རྣམས་ཀྱིས་མུ་མཐུད་དུ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་འབད་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པའི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ལ་དབྱིན་ཡིག་གི་ཐ་སྙད་ཊི་བེ་ཊི་ཞེས་པ་དེ་ཞི་ཙང་ཞེས་མིང་བསྒྱུར་གྱི་སྲིད་བྱུས་ལག་བསྟར་བྱས་པར་བོད་མིའི་སྒྲིག་འཛུགས་ཀྱིས་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དུས་རབས་20་པའི་ལོ་རབས་40་ཡི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྲིད་ཇུས་དང་དྲིལ་བསྒྲགས་སྣ་ཚོགས་ཀྱི་ལམ་ནས་བོད་ཀྱི་ལོ་རྒྱུས་དང་རིག་གནས་སོགས་ལ་འཁྱོག་བཤད་བྱས་དང་བྱེད་མུས་ཡིན་པའི་ཁར། བར་སྐབས་ཤིག་ནས་རྒྱ་ནག་གཞུང་གིས་བོད་དང་འབྲེལ་བ་ཡོད་པའི་གཞུང་འབྲེལ་ཡིག་ཆ་དང་གསར་འགོད་གསལ་བསྒྲགས། ཆབ་སྲིད་དྲིལ་བསྒྲགས་སོགས་ཀྱི་ནང་བོད་ལ་ཊི་བེཊ་ཞེས་པའི་དབྱིན་ཡིག་ཐ་སྙད་དེ་ཡི་ཚབ་ཏུ་ཨུ་ཚུགས་ངང་ནས་རྒྱ་ཡིག་གི་ཐ་སྙད་ཤི་ཙང་ཞེས་པ་དེ་བཀོལ་སྤྱོད་བྱེད་འགོ་བཙུགས་ཡོད་པ་རེད། དཔེར་ན། ཉེ་ལམ་ཐོན་པའི་གནས་ཚུལ་གསར་ཤོས་ཤིག་ནི། བོད་ཉིང་ཁྲི་ས་ཁུལ་དུ་སྐོང་ཚོགས་གནང་བའི་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་རྒྱལ་སྤྱིའི་མཉམ་ལས་ཀྱི་གླེང་སྟེགས་ཐེངས་གསུམ་པ་ཟེར་བའི་ཐོག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་གཏམ་བཤད་སྤེལ་བའི་ནང་། བར་སྐབས་ཤིག་ནས་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་དང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་ཡིག་ཆའི་ནང་། བོད་ལ་དབྱིན་ཡིག་གི་ཐ་སྙད་དུ་ཤི་ཙང་ཞེས་པའི་བྲིས་འགོ་བཙུགས་ཡོད་པ་ལས། རྒྱལ་སྤྱིའི་རང་བཞིན་གྱིས་བེད་སྤྱོད་བྱེད་བཞིན་པའི་ཊི་བེཊ་ཞེས་པའི་ཐ་སྙད་དེ་བྲིས་མེད་ཚུལ་བརྗོད་འདུག། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་བོད་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ལེན་ཡོད་པའི་ཊི་བེཊ་ཞེས་པའི་ཐ་སྙད་དེ་ཡོངས་གྲགས་ཀྱི་ཐོག་ནས་ཤི་ཙང་ཞེས་པའི་རྒྱ་ཡིག་གི་ཐ་སྙད་ལ་བསྒྱུར་ཐབས་གནང་མུས་ཡིན་པའི་བྱ་སྤྱོད་དེ་ནི་ལོ་རྒྱུས་རྡོག་རོལ་བཏང་བ་ཞིག་ལ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་བྱུང་། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ལུང་པ་ཆེན་པོ་ཅིག་ཡིན་པའི་ཐོག་ནས། རྒྱལ་ཁབ་ཆེན་པོ་ཅིག་ཡིན་པའི་ཐོག་ནས་བྱེད་སྟངས་ཅིག་ལ་ནོར་གྱི་ཡོད་རེད། དེ་བས་ཙམ་པ་ལ་ད་ལྟའི་གནས་སྟངས་ཐོག་ལ་ཡིན་པ་ནི་བོད་མིའི་སྒྲིག་འཛུགས་ངོས་ནས་དེ་མཐའ་གཅིག་ཏུ་ངོ་རྒོལ་བྱས། ཤི་ཙང་གི་ཚིག་དེ་ཚོ་བེད་སྤྱོད་བཏང་ཚུལ་མཐའ་གཅིག་ཏུ་ངོ་རྒོལ་བྱས་དང་། དེ་ལས་ཕན་པའི་གི་རྒྱ་ནག་གཞུང་ནས་བོད་མིའི་མངོན་འདོད་སྒྲུབ་དགོས་དེའི་སྒང་ལ་དོ་སྣང་སྤྲད་དགོས་དེ་ངེས་པར་དུ་བསམ་བློ་བཏང་དགོས་རེད་ཅེས་དེ་ཞུ་འདོད་ཡོད། འདས་པའི་ལོ་ངོ་བཅུ་ཕྲག་དྲུག་ལྷག་རིང་ཨ་མི་རི་ཀ་དང་རྒྱ་གར་ཚུད་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཀྱི་ཡིག་ཆའི་ནང་ཡོངས་གྲགས་ཀྱི་དབྱིན་ཡིག་གི་ཐ་སྙད་ཊི་བེཊ་ཞེས་པ་དེ་འཁོད་ཡོད་པ་ལས། ཤི་ཙང་ཞེས་པའི་ཐ་སྙད་དེ་བེད་སྤྱོད་བྱས་པའི་སྲོལ་མེད་པ་རེད། དཔེར་ན། 2020་ལོ་ཡི་ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་ནང་ཊི་བེཊ་ཞེས་པའི་དབྱིན་ཡིག་ཐ་སྙད་དེ་བཞིན་ཐེངས་10་ལྷག་བཀོད་སྤེལ་བྱས་ཡོད་པ་འདི་ནི་ལོ་རྒྱུས་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། དབྱིན་ཡིག་ནང་ཊི་བེཊ་དང་རྒྱ་ཡིག་སྟེང་ཤིས་ཙང་ཞེས་པའི་ཐ་སྙད་དེ་གཉིས་ལ་དེ་སྔ་ཁྱད་པར་མེད་ཀྱང་། ཕྱིས་སུ་རྒྱ་ནག་དམར་ཤོག་སྲིད་གཞུང་གསར་འཛུགས་ཀྱིས་ཤིམ་ལ་ཆིངས་ཡིག་བཞག་པའི་རྗེས་འབྲས་སུ་ཐ་སྙད་དེ་གཉིས་བཀོལ་སྤྱོད་བྱེད་རྒྱུའི་ཐད་ཁྱད་པར་ཆེན་པོ་ཕྱིན་ཏེ། དེ་སྔ་བོད་གཞུང་དགའ་ལྡན་ཕོ་བྲང་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་གཅིག་པུར་ཤིས་ཙང་ཞེས་འབོད་སྲོལ་ཡོད་པ་ལྟ་བུ་བཟོས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་དུ་ཤིམ་ལ་ཆིངས་ཡིག་ནང་ལ། ཤིམ་ལ་ཆིངས་ཡིག་ང་ཚོ་བོད་ཡིག་ནང་ལ་རེད། དབྱིན་ཇི་ནང་ལ་རེད། རྒྱ་ཡིག་ནང་ལ་ཡོད་རེད་བ། རྒྱ་ཡིག་ནང་ལ་བོད་ཕྱི་ནང་ཟེར་ཡ་བྱེད་བ། བོད་ཕྱི་བོད་ནང་། ནང་གི་བོད་ཕྱི་གི་བོད་ཟེར་ནས་དབྱེ་བ་གཉིས་ཡོད་བ། དེ་ནང་ལ་རྒྱ་ཡིག་ནང་ལ་ག་རེ་བྲིས་པ་རེད། ནང་གི་གཙང་ཕྱི་གི་གཙང་ཟེར་ནས། དེ་གི་གཙང་དེ་བོད་ཆོལ་ཁ་གསུམ་ཚང་མ་དེ་དུས་ཆགས་བསྡད་ཡོད་རེད། འོན་ཀྱང་དེ་རྗེས་སུ་ཕན་ཚུན་དམག་འཁྲུག་བརྒྱབ་ནས་བོད་ཕལ་ཆེར་ས་ཆ་ཕྱེད་ཀ་ཙམ་ཅིག་རྒྱ་ནག་དབང་འོག་ལ་ཆུད་པ་རེད་བ། དེ་ནས་བཟུང་ནས་རྒྱ་ནག་དེ་ནས་གཙང་ཟེར་ཡ་བྱེད་བ། དེ་དེ་ནས་བོད་གཞུང་དགའ་ལྡན་ཕོ་བྲང་གཞུང་དབང་སྒྱུར་བྱས་ཏེ་ས་ཆ་དེ་ལ་གོ་བདེ་བ་འདྲ་བོ་འདྲ་བེད་སྤྱོད་བཏང་བསྡད་ཡོད་རེད། ག་རེ་རེད་ཟེར་ན། དེ་དབང་སྒྱུར་བྱས་མེད་པ་དེ་ཚོ་ཁོ་ཚོ་དེ་ནས་ཁ་ཤས་སི་ཁྲོན་ལ་ཡིན། ཁ་ཤས་མཚོ་སྔོན་ཡིན་མིན་ས་ཆ་བསྡད་གི་མིང་བཏགས་བསྡད་ཡོད་རེད། ཨོ་ད་དེ་ནས་ནི་འགོ་བཟུང་སྟེ་རྒྱ་ཡིག་ནང་གཙང་ཟེར་ཡ་བྱེད་བ། ཕལ་ཆེར་ད་ལོ་100་ཙམ་ཅིག་རེད་བ། དེ་ནས་དགའ་ལྡན་ཕོ་བྲང་གཞུང་དབང་སྒྱུར་བྱས་བསྡད་པ་དེ་ལ་གོ་བདེ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་ཆ་ནས་བོད་ལ་རྒྱ་ཡིག་ཐ་སྙད་ཤིས་ཙང་ཞེས་པའི་གོ་དོན་ནི་ནུབ་ཀྱི་བོད་ཅེས་པའི་དོན་ལ་ཡང་གོ་ཡི་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནི་ཤིས་ཙང་ཞེས་པ་ནི་ནུབ་ཀྱི་གཏེར་མཛོད། Western Treasure ཞེས་པའི་དོན་ལ་ཡང་གོ་གི་ཡོད་པ་དེང་གི་ལོ་རྒྱུས་སྨྲ་བ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཆེན་གྱི་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས། བོད་ལ་ཤིས་ཙང་ཟེར་མཁན་དེ་ཐ་སྙད་དང་པོ་བཏགས་མཁན་དེ་མན་ཇུ་གོང་མའི་སྲིད་གཞུང་གི་དམག་དཔོན་ཁྲའོ་ཨ་ཧྥང་ཟེར་མཁན་བོད་ལ་1906་ལ་དཔུང་འཇུག་བྱེད་མཁན་དེ་གིས་1908་ཀྱི་ལོ་ལ་ཀོང་པོ་རྒྱ་མདའ་ནས་དར་རྩེ་མདོ་བར་གྱི་ས་ཁྱོན་དེ་ལ་ཨ་ནི་ག་སོགས་རེད། ཤིས་ཙང་ཟིང་ཆེན་ཟེར་ནས་མིང་བཏགས་པ་ཡིན་ཟེར། བཏགས་ཀྱི་ཡིན་ཟེར་འདི་ཁོས་ཁྱབ་བསྒྲགས་བྱས་པ་དེ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། བོད་ལ་ཤིས་ཙང་ཞེས་པའི་ཐ་སྙད་བྱུང་ཚུལ་ནི། དེ་སྔ་བོད་ལ་བཙན་པོའི་རྒྱལ་རབས་དང་ས་སྐྱའི་དབང་བསྒྱུར། ཕག་གྲུའི་རྒྱལ་རབས། གཙང་པའི་རྒྱལ་རབས། དེ་བཞིན་དགའ་ལྡན་ཕོ་བྲང་གི་སྲིད་གཞུང་སོགས་བྱུང་ཡོད་པ་ལས། གཙང་པ་རྒྱལ་པོས་དབང་བསྒྱུར་བྱས་པའི་སྐབས་བོད་ལ་ཤིས་ཙང་ཞེས་པའི་ཐ་སྙད་དེ་ཐོབ་ཡོད་པ་འགྲེལ་བརྗོད་གནང་གི་འདུག། གཞན་ཡང་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ལ་དབྱིན་ཡིག་གི་ཐ་སྙད་ཊི་བེཊ་ཞེས་པའི་མིང་ཚིག་དེ་མུ་མཐུད་བཀོལ་སྤྱོད་བྱེད་མུས་ཡིན་པའི་ཁར། འདི་ནི་བོད་ཆོལ་ཁ་གསུམ་ལ་ཁྱབ་པའི་ཐ་སྙད་ཞིག་ཀྱང་ཡིན་པ་མ་ཟད། བཀའ་ཤག་སྐབས་16་པའི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྟོན་བྱེད་རྒྱུ་ཡི་ཞུ་གཏུག་ལས་འགུལ་མུ་མཐུད་སྤེལ་མུས་ཡིན་པ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ཐག་གཅོད་ཆེད་གྲོས་མོལ་གྱི་མཐུན་རྐྱེན་སྤྲད་དགོས་པ་ཨ་རིའི་གཞུང་གིས་འབོད་སྐུལ་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཚེས་13་ཉིན་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གྲོས་ཚོགས་ལ་ཕུལ་བའི་བོད་དོན་གྲོས་མོལ་སྐོར་གྱི་ལོ་འཁོར་སྙན་ཐོ་དེའི་ནང་དུ། ཨ་རིའི་གཞུང་གི་ངོས་ནས་བོད་རྒྱའི་གནད་དོན་སེལ་རྒྱུར་གྲོས་མོལ་བརྒྱུད་ནས་གྲོས་མཐུན་འཇོག་ཐུབ་པ་ཡིན་ན། བོད་མི་རྣམས་ལ་དོན་ཕན་ལྡན་པའི་རང་སྐྱོང་གི་གནས་བབ་ཐོག་ནས། བོད་མི་ཚོ་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་རང་དབང་ལྡན་པའི་ཐོག་ནས་སྲུང་སྐྱོབ་ཐུབ་པས་མ་ཟད། ས་ཁུལ་གྱི་རྒྱུན་རིང་བརྟན་ལྷིང་ལ་སྲུང་སྐྱོབ་བཅས་ཀྱི་རེ་བ་ཆེས་བཟང་ཤོས་བསྐྲུན་ཐུབ་རྒྱུ་ཡིན་པའི་ཡིད་ཆེས་གནང་གི་ཡོད་པ་བཀོད་འདུག། གནས་ཚུལ་ལྟར་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་ཡོད་པ་ལྟར། གོང་ཞུས་ཀྱི་སྙན་ཐོ་འགྲེམས་སྤེལ་སྐབས་སུ། ཁོང་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་དང་། གྲོས་ཚོགས་ཀྱི་འཐུས་མི། གསར་འགོད་པ་སོགས་ལ་མཇལ་འཕྲད་གནང་འཆར་ཡོད་པ་རེད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས། ཨ་རིའི་གཞུང་གི་སྙན་ཐོ་འདིས་བོད་རྒྱའི་དཀའ་ངལ་སེལ་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་འགྲེལ་བརྗོད་གནང་འདུག། སྙན་ཐོ་དེ་ཨ་རིས་2002་ཀྱི་ལོ་ནས་བོད་དོན་སྲིད་བྱུས་ཀྱི་ཁྲིམས་གཞི་གཞིར་བཟུང་ནས་ཕྱི་སྲིད་ལས་ཁུངས་ཀྱིས་གྲོས་ཚོགས་ལ་སྙན་ཐོ་ཕུལ་གྱི་ཡོད་པ་རེད། ད་ལོ་ནས་བཟུང་དཀར་མཛེས་ཁུལ་གྱི་སློབ་འབྲིང་ཁག་ལ་གསར་དུ་བསྡུས་པའི་འཛིན་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གི་སློབ་ཚན་མེད་པར་བཟོས་འདུག། རྒྱ་ནག་གཞུང་གིས་འདི་ལོ་ཕྱི་ཟླ་9་པའི་ནང་སྟོན་དུས་སློབ་ཚན་འགོ་འཛུགས་པ་དང་འབྲེལ། དཀར་མཛེས་ཁུལ་ཡོངས་ཀྱི་གཞུང་གཉེར་སློབ་གྲྭ་ཁག་ཏུ་གསར་དུ་བསྡུས་པའི་འཛིན་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གི་ལམ་ནས་སློབ་ཁྲིད་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པ་དང་། གནད་དོན་དེའི་སྐོར་ལ་བོད་ནང་གི་འབྲེལ་ཡོད་མི་སྣ་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལ། དཀར་མཛེས་ཁུལ་སློབ་གསོ་ལས་ཁུངས་ཟེར་བས་ཁུལ་ཡོངས་ཀྱི་སློབ་གྲྭ་ཁག་ཏུ་བཀོད་ཁྱབ་བཏང་ནས། དགེ་རྒན་ཚོ་ལ་ཚོགས་འདུ་འཚོགས་ནས་འགྲེལ་བཤད་ཙམ་ལས་ཡིག་ཆ་སོགས་མཁོ་སྤྲོད་གང་ཡང་བྱས་མེད་པ་དང་། ལྕགས་ཟམ་ཁ་སློབ་འབྲིང་ནང་དུ་བོད་ཡིག་མེད་པར་བཟོས་རྗེས། བོད་ཡིག་དགེ་རྒན་ཚོས་གཞུང་ཞབས་དང་བོད་ཡིག་ཡོད་པའི་ས་ཁུལ་གཞན་ལ་ལས་ཞུགས་བྱེད་དགོས་པའི་སྐུལ་མ་བྱེད་བཞིན་ཡོད་འདུག། འབྲེལ་ཡོད་མི་སྣ་དེས་མུ་མཐུད་དུ་བརྗོད་དོན་ལ། ད་ལོ་ནས་བཟུང་དཀར་མཛེས་ཁུལ་ཡོངས་ཀྱི་སློབ་འབྲིང་ཁག་ལ་གསར་དུ་བསྡུས་པའི་འཛིན་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་གི་སློབ་ཚན་མེད་པར་བཟོས་ཡོད་པ་དང་། ཕྱི་ལོ་2025་ལོ་བར་སློབ་གྲྭ་ཚང་མའི་ནང་བོད་སྐད་ཡིག་གི་སློབ་ཁྲིད་རྩ་བ་ནས་མེད་པར་བཟོ་དགོས་པ་རྒྱ་ནག་གཞུང་གི་བཀོད་ཁྱབ་ཡིན་པ་དང་། དཀར་མཛེས་རྫོང་མི་རིགས་སློབ་འབྲིང་དུ་ད་ལྟའི་ཆར་འཛིན་གྲྭ་60་དང་དགེ་རྒན་240། སློབ་མ་3400་ལྷག་ཡོད་པ་རེད་ལ། བོད་སྐད་ཡིག་གི་སློབ་གསོ་རྩ་མེད་བཟོ་ཐབས་བྱེད་བཞིན་འདུག་ལ། གཙོ་བོ་དྲག་པོའི་ཐབས་ལམ་ལས་འཇམ་པའི་གདུག་རྩུབ་ཀྱིས་སྤྱི་ཚོགས་དང་སློབ་གསོ་ནི་གསོན་ཐབས་མེད་པའི་ལམ་དུ་མངོན་གསལ་དོད་པོའི་ནང་ལྷུང་བཞིན་འདུག་ཞེས་འགྲེལ་བརྗོད་གནང་སོང་། དཀར་མཛེས་ཁུལ་ཡོངས་ཀྱི་ནང་བོད་རིགས་འདུས་སྡོད་གཙོ་བོ་ཡིན་པའི་ས་ཁུལ་དར་རྩེ་མདོ་དང་ཉག་རོང་། སྡེ་དགེ། བྲག་འགོ་སོགས་རྫོང་ཁག་18་ཡོད་པ་དང་། མི་འབོར་ས་ཡ་1་ལ་ཉེ་བ་ཡོད་པ་ལས་90%་ཐམ་པ་བོད་རིགས་ཡིན་འདུག་པེ་ཅིན་དུ་རྒྱ་རིགས་ལས་འགུལ་བ་ཧྥིན་ལི་ཧྥ་ལགས་འཛིན་བཟུང་བྱས་ནས་ལོ་1་འཁོར་ཡོད་པའི་སྐབས་འདིར། རྒྱལ་སྤྱི་དང་རྒྱ་ནག་ནང་ཁོང་གི་ཤུགས་རྐྱེན་ཇེ་ཆེར་ཕྱིན་ཏེ། ནོ་སྦེལ་ཞི་བདེའི་གཟེངས་རྟགས་ཚུན་ཆད་སྤྲོད་དགོས་པའི་དགོངས་ཚུལ་འདོན་མཁན་འབྱུང་གི་ཡོད་པ་རེད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། རྒྱ་ནག་ནང་ཏོག་དབྱིབས་ནད་ཡམས་19་པ་འགོས་ཁྱབ་ལ་བཀག་འགོག་གི་ཆེད་ཁྱིམ་སྡོད་བཀའ་རྒྱ་བཀྲམ་སྟེ་དམ་དྲག་ཤུགས་ཆེ་གི་དབང་གིས། མི་མང་རྣམས་ཐབས་ཟད་འུ་ཐུག་ཏུ་གྱུར་བ་དང་། ལྷག་པར་སྤྱི་ལོ་2022་ལོ་གི་ཟླ་བ་10་པ་གི་ཚེས་པ་13་གི་ཉི་མ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་20་པ་འཚོགས་ཏེ། ཁྲིམས་འགལ་གྱི་ལམ་ནས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་བསྐྱར་དུ་འཛིན་རྒྱུ་སྲ་བརྟན་གྱི་ཆེད་དུ་འཆར་འགོད་བྱེད་བཞིན་པ་གི་སྐབས་ཐོག་དེར། རྒྱ་ནག་གི་ལས་འགུལ་བ་ཕིན་ལི་ཧྥ་ལགས་ནས་རྒྱ་ནག་རྒྱལ་ས་པེ་ཅིང་གི་ཟམ་པ་ཟིག་གི་སྟེང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ནི་སྲིད་དབང་སྒེར་གཅོད་པ་དང་རྒྱལ་ཚོང་བ་ཡིན་པས། སྲིད་འཛིན་གྱི་གོ་ས་ནས་རྩ་དགོངས་གཏོང་དགོས་པ་སོགས་ཀྱི་འཕྲེད་དར་བརྐྱངས་པར་བརྟེན། དུས་ཚོད་ཧ་ཅང་ཛ་དྲག་གི་སྐབས་དེར་ངོ་རྒོལ་བྱུང་བར་རྒྱལ་སྤྱི་དང་རྒྱ་ནག་གི་ནང་སྐད་གྲགས་ཆེན་པོ་བྱུང་སྟེ། ལས་འགུལ་བ་ཁོང་འཕྲལ་དུ་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟའི་བར་ལོ་1་ཧྲིལ་བོ་འཁོར་ཡོད་ནའང་། ཁོང་གི་བདེ་འཇགས་དང་གར་ཡོད་ཀྱི་གནས་ཚུལ་གསལ་ཁ་མེད་པ་རེད་དེ། ཁོང་གི་ལས་འགུལ་གྱི་ཤུགས་རྐྱེན་གྱིས་རྒྱ་ནག་ནང་དམངས་གཙོའི་ལས་འགུལ་དང་ཤོག་དཀར་པོ་གི་ལས་འགུལ་སོགས་བྱུང་བ་མ་ཟད། རྒྱལ་སྤྱིའི་སྲིད་དོན་པ་ཚོའི་ནང་ཁོང་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་དགོས་པ་གི་བསམ་འཆར་འདོན་མཁན་ཀྱང་ཡོང་གི་ཡོད་སྐོར། བོད་གནས་དང་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ཞི་བདེའི་གཟེངས་རྟགས་སྤྲད་དགོས་ཡ་གི་རྒྱུ་མཚན་དེ་ད་ཁོ་རང་ཚོ་གི་གཅིག་དེ་གོང་ནས་ངས་བཤད་རྒྱུ་ཁོ་རང་གི་འབོད་ཚིག་མི་མང་གི་ཐོབ་ཐང་རང་དབང་། སྲིད་དབང་སྒེར་འཛིན་ལ་ངོ་རྒོལ་བྱེད་ཡ་དེ་རེད། གཉིས་པ་ཁོ་རང་གི་ངོ་རྒོལ་དེ་གི་ཤུགས་རྐྱེན་གྱིས་དེའི་རྗེས་ནས་ད་ལྟ་ད་ཤོག་བུ་དཀར་པོ་ཟེར་ན་ད་ཤོག་བུ་དང་པ་ཟེར་ན་ད་དེ་གི་ངོ་རྒོལ་དེ་གི་རྐྱེན་གྱིས་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ལ་འགྱུར་བ་བཏང་བ་རེད། ད་དེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་ཁ་ནས་དེ་ཚེ་དཀའ་ལས་ཁག་པོ་ཆགས་པ་རེད། ད་ངོ་རྒོལ་བྱེད་ཡ་ཙམ་གྱིས་རྒྱ་ནག་དམར་ཤོག་གི་འགྲོ་སྟངས་ཡིན་ན་ཁོ་རང་རྦད་དེ་ག་ཚད་ནོར་འཁྲུལ་བྱས་ཡོད་ན་མི་མང་གི་ངོ་རྒོལ་བྱེད་ཡ་ཙམ་གྱིས་འགྱུར་བ་གཏོང་ཡ་དེ་དཔེ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེའི་རྗེས་ཀྱི་མི་མང་གི་ངོ་རྒོལ་དེ་ལ་བརྟེན་ནས་ཁོ་རྒྱ་ནག་གི་ད་ལྟ་ནད་ཡམས་ཀྱི་སྲིད་ཇུས་དེ་འགྱུར་བ་བཏང་རེད། ད་དེ་དཔེ་དེ་དངོས་གནས་བཤད་ན་འགྱུར་ལྡོག་ཆེན་པོ་ཅིག་དེ་སྐབས་དེ་ལ་ནུས་པ་ཆེན་པོ་ཅིག་ཐོན་ཡོད་རེད། གཞན་ཡང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་ཨེ་ཤ་གི་ཡན་ལག་གི་འགན་འཛིན་ཨེ་ལན་ཕེར་སོན་ལགས་ནས་ཀྱང་། རྒྱ་ནག་གི་ལས་འགུལ་བ་ཕིན་ལི་ཧྥ་ལགས་ནས་ངོ་རྒོལ་དེ་ལ་བརྟེན་ནས་ལས་འགུལ་མང་བོ་ལུ་གུ་རྒྱུད་དུ་བྱུང་སྟེ། རྒྱ་ནག་གི་གཞོན་སྐྱེས་ཚོ་དང་ཡུ་གུར་བོད་མི་བཅས་ལའང་སེམས་ཤུགས་ཆེན་པོ་འཕེལ་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། And I think, you know, as news of this seeped inside China, it also made, you know, Tibetans, Uyghurs and others realize that, you know, they're not alone. ཁོང་གི་ལས་འགུལ་ལ་བརྟེན་ནས་རྒྱ་ནག་ནང་འགྱུར་བ་ཕྱིན་ཏེ་རྒྱལ་ཡོངས་སུ་ངོ་རྒོལ་སྣ་ཚོགས་ལུ་གུ་རྒྱུད་དུ་བྱུང་བ་དང་། དམིགས་བསལ་རྒྱ་ནག་ནང་གི་གཞོན་སྐྱེས་ཚོས་གློ་བུར་དུ་གཞན་ལ་འབྲེལ་ཐག་གི་ལམ་ཁ་ཟིག་རྙེད་དེ་ཁོ་ཚོ་ཁེར་རྐྱང་མིན་པ་ཤེས་པ་མ་ཟད། འཛམ་གླིང་གང་ས་གི་མཐོ་སློབ་ཁག་ཏུ་དེ་འབྲེལ་གྱི་ངོ་རྒོལ་སྣ་ཚོགས་ལངས་པ་དང་། རྒྱ་ནག་ནང་བོད་མི་དང་ཡུ་གུར་མི་རིགས་སོགས་ལའང་རྒྱ་ནག་གིས་དྲག་གནོན་ཚབས་ཆེན་བྱེད་བཞིན་པ་གི་ཁ་གཏད་དུ་ལངས་རྒྱུར་སེམས་ཤུགས་བྱིན་ཡོད་པ་བཅས་འགྲེལ་བརྗོད་གནང་གི་འདུག། ཡང་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས་ལས་འགུལ་བ་ཕིན་ལི་ཧྥ་ལགས་གཅར་རྡུང་མནར་གཅོད་ཀྱིས་ལུས་པོ་བེད་མེད་དུ་གྱུར་བ་གོ་ཐོས་འབྱུང་གི་ཡོད་པས། རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ན་མཇུག་འབྲས་ཅི་འབྱུང་གནས་ཚུལ་འདི་གསལ་བོ་མཚོན་ཐུབ་པ་དང་། རྒྱ་ནག་ནང་ཐ་ན་དམར་ཤོག་གཞུང་རང་གི་ཁྲིམས་ལུགས་ལག་བསྟར་གནང་རོགས་ཀྱི་འབོད་སྐུལ་བྱས་པ་གི་ཁྲིམས་རྩོད་པ་ཚོ་ཚུན་ཆད་འཛིན་བཟུང་བཙན་ཁྲིད་བྱེད་བཞིན་པར་བརྟེན། རྒྱ་ནག་གི་འོག་ནས་ཞི་བའི་ངོ་རྒོལ་བྱེད་དགོས་བྱུང་ན་གནས་སྟངས་ཧ་ཅང་ཁག་པོ་ཆགས་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གི་ལྟ་བ་དང་མ་མཐུན་མཁན་དེ་ཚོ་པེ་ཅིན་ལ་བསྡད་ཡོད་མཁན་དེ་ཚོ་ན་དཔེ་དེ་པེ་ཅིན་ནས་ད་གནས་སྤོས་ཀྱིས་ཕྱི་ལོགས་བུད་ཡ་དང་ཡིན་མིན་ན་ནང་ལོགས་ནས་བཀག་ནས་བཞག་ཡོད་རེད། ཕྱི་ལོགས་ཡོང་གི་མ་བཅུག་གི་དེ་འདྲ་དམ་དྲག་བྱེད་དགོས་རེད། དེའི་སྒང་ལ་ད་སྐབས་དེའི་གི་གནད་འགག་ཆེ་ཤོས་དེ་ཨ་ནི་ཞི་ཅིན་ཕིང་གི་ད་ལས་ཡུན་གསུམ་པ་དེ་འགོ་ཚུགས་ཀྱི་ཡོད་ཡ་གི་ད་དེ་ཕལ་ཆེར་ཁོ་རང་གི་འཕྲོག་བཅོམ་བྱས་ནས་དབང་ཆ་འཕྲོག་ཡ་དང་རྐུ་མ་རྒྱག་རྒྱུ་ལ་ངོས་འཛིན་བྱེད་ཀྱི་ཡོད་ཡ་གི་དེ་འདྲ་ཅིག་ཆགས་པ་རེད། ཁོ་དམར་ཤོག་གི་སྒྲིག་འཛུགས་ནང་ལོགས་ནས་དེ་འདྲ་ལུགས་སྲོལ་ཡོད་མ་རེད་པ། དེ་འདྲ་ཡིན་དུས་སྒང་ལ་དེ་འདྲ་གི་དུས་ཚོད་ཅིག་གི་ནང་ལོགས་ནས་ཨ་ནི་ད་ཁོ་ག་རེ་ཟེར་དགོས་རེད། རྒྱ་ནག་རྒྱལ་ཡོངས་ལ་དམ་དྲག་དེ་འདྲ་བྱེད་པའི་སྐབས་སུ་ངོ་རྒོལ་བྱེད་ཐུབ་ཡ་ཧང་སང་ཡ་ཁག་པོ་རེད། ལས་འགུལ་བ་ཕིན་ལི་ཧྥ་ལགས་ཀྱིས་འཕྲེད་དར་གཞན་ཟིག་གི་སྟེང་། ང་ཚོ་ལ་ཟ་མ་དགོས་པ་ལས་ནད་དུག་བརྟག་དཔྱད་མི་དགོས། རང་དབང་དགོས་པ་མ་གཏོགས་ཁྱིམ་སྡོད་བཀའ་རྒྱ་མི་དགོས། ང་ཚོར་བརྩི་བཀུར་དགོས་པ་ལས་མགོ་སྐོར་མི་དགོས། བཅོས་བསྒྱུར་དགོས་པ་མ་གཏོགས་རིག་གནས་གསར་བརྗེ་མི་དགོས། འོས་ཤོག་འཕེན་གཅིག་དགོས་པ་མ་གཏོགས་དབུ་ཁྲིད་ཆེན་པོ་དགོས་དོན་མེད། ང་ཚོ་མི་སེར་བྱ་འདོད་ཡོད་མ་གཏོགས་བྲན་གཡོག་བྱ་འདོད་མེད་ཅེས་ཀྱང་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་བདུན་པའི་ཚོགས་ཐོག་ཏུ་བཞག་པའི་གྲོས་ཆོད་གཙོ་བོ་ཞིག་ནི། བོད་མི་རྣམས་རྒྱ་དམར་གྱི་བསླུ་བྲིད་འོག་མི་ཚུད་པར་ཡིད་གཟབ་བྱེད་དགོས་པའི་འབོད་སྐུལ་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་བདུན་པ་ཟླ་བ་འདིའི་ཕྱི་ཚེས་14་དང་15་བཅས་ཉིན་གཉིས་རིང་བོད་ཁ་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ཚོགས་ཡོད་པ་དང་། ལྷན་ཚོགས་ཐོག་གྲོས་ཆོད་གལ་ཆེ་ཁག་མང་པོ་བཞག་ཡོད་པ་དང་མཉམ་དུ་ཐུགས་སྣང་གཞེན་སྐུལ་གྱི་གསལ་བསྒྲགས་ཤིག་ཀྱང་གནང་ཡོད་འདུག་འདི་ནི་གཙོ་བོ་རྒྱ་དམར་གྱི་བསླུ་བྲིད་འོག་མི་ཚུད་པར་ཡིད་གཟབ་དགོས་པའི་འབོད་སྐུལ་ཞིག་ཡིན་འདུག་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གསར་པ་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རྔ་པ་ཆོས་འཛིན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཚོགས་པའི་ངོས་ནས་ད་ལན་འདི་ལྟ་བུའི་གསལ་བསྒྲགས་ཤིག་གནང་དགོས་པའི་རྒྱུ་མཚན་གཙོ་བོ་ནི། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་དང་བཅས་པ་རྩ་མེད་གཏོང་རྒྱུའི་སྲིད་བྱུས་ངན་པ་འདིང་བཞིན་ཡོད་པ་དང་། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་རྣམས་ལ་མགོ་སྐོར་བསླུ་བྲིད་འོག་ཚོགས་པ་གསར་འཛུགས་དང་བོད་མི་ཁག་ཅིག་བོད་ནང་ལྟ་སྐོར་དང་གཉེན་འཕྲད་དུ་ཁྲིད་པ་སོགས་ཀྱི་མགོ་སྐོར་བསླུ་བྲིད་ཀྱི་གནས་སྟངས་འོག་རྒྱ་གཞུང་གི་སྲིད་བྱུས་ལག་བསྟར་གནང་བཞིན་པ་དེ་རྒྱལ་སྤྱིའི་མི་མང་རྣམས་ལ་སྐབས་དང་དུས་ལ་གསལ་བཤད་དང་གོ་རྟོགས་སྤེལ་ཡག་དེ་ང་ཚོའི་ལས་འགན་ཞིག་ཡིན་པའི་ཆ་ནས་གནང་པ་ཡིན་ཞེས་གསུང་གི་འདུག་ད་ང་ཚོའི་ངོས་ནས་ཅིག་རྒྱ་ནག་གཞུང་གིས་ག་འདྲས་སེ་བྱས་ནས་ང་ཚོ་ཉམས་དམས་བཏང་གི་ཡོད་པ་དང་། ག་འདྲས་སེ་བྱས་ནས་ད་ཅིག་བོད་མི་རིགས་རྩ་མེད་བཏང་གི་ཡོད་པ་གི་གནས་སྟངས་འདི་ཨ་ནི་ང་ཚོ་རྒྱ་ཆེའི་མི་མང་རྣམས་ལ་ཨ་ནི་ཅིག་ག་ས་སྐབས་དང་དུས་ལ་ཨ་ནི་ང་ཚོས་ཅིག་གསལ་བཤད་བྱེད་དགོས་ཡ་དང་། ཨ་ནི་གོ་རྟོགས་སྤེལ་དགོས་ཡ་དེ་རྩ་བའི་ཆ་ནས་ང་རང་ཚོའི་ད་ཅིག་ལས་འགན་ཅིག་ཡིན་པའི་ཆ་ནས། ཨ་ནི་མ་འོངས་པ་ལ་ད་ཅིག་ང་ཚོས་བོད་པ་ཚང་མ་ལ་འོ་ད་ཅིག་རྣམ་དཔྱོད་ཡོད་པའི་ཐོག་ནས་སོ་སོ་སོ་གི་ཐོག་ནས་ཆབ་སྲིད་ལངས་ཕྱོགས་བརྟན་པོ་འཇུག་དགོས་ཡ་དང་། ཨ་ནི་རྒྱ་ནག་གི་མགོ་སྐོར་བསླུ་བྲིད་འོག་ལ་ཨ་ནི་མ་ཚུད་པ་ཅིག་བྱེད་དགོས་ཡ་གི་ཐུགས་སྣང་གཞེན་སྐུལ་ཡོངས་ཁྱབ་གསལ་བསྒྲགས་བྱེད་དགོས་ཡ། ང་ཚོ་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་དུས་ཆེན་ང་ཚོས་གསལ་བསྒྲགས་གནང་བ་ཅིག་རེད། ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་དྲུག་པ་དེ་བཞིན་ཕྱི་ལོ་2022་ཟླ་བ་དང་པོའི་ནང་ཚོགས་ཡོད་པ་དང་། སྐབས་དེར་གྲོས་ཆོད་གསར་པ་གལ་ཆེ་བ་ཁག་གསུམ་བཞག་ཐུབ་ཡོད་པ་དེ་ནི། དང་པོ། ཨོ་སི་ཀྲོ་ལི་ཡའི་ཁུལ་གྱི་བོད་པའི་སློབ་ཕྲུག་དབྱར་ཁའི་གུང་གསེང་དང་སྟབས་བསྟུན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བིར་བོད་པའི་སྐད་ཡིག་དང་ཆོས་རིག་གཞུང་ངོ་སྤྲོད་ཀྱི་ལས་གཞི་སྤེལ་ཐུབ་པ། གཉིས་པ། ཨོ་སི་ཀྲོ་ལི་ཡའི་ནང་གི་བོད་པའི་གཞོན་སྐྱེས་རྐང་སྤོལ་རུ་ཁག་བཙན་བྱོལ་ནང་གྲགས་ཆེ་བའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་འགྲན་བསྡུར་ནང་མཉམ་ཞུགས་གནང་ཐུབ་པ་དང་། གསུམ་པ། ཨོ་སི་ཀྲོ་ལི་ཡའི་ས་གནས་བོད་རིགས་མཐུན་ཚོགས་ཚང་མའི་ནང་གཟའ་མཇུག་བོད་ཡིག་འཛིན་གྲྭ་འཛུགས་ཐུབ་པ་སོགས་ཡིན་པ་ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་སྐལ་བཟང་ཚེ་རིང་ལགས་ཀྱིས་གསུངས་བྱུང་། ད་ལོའི་སྤྱི་ཟླ་6་པའི་ནང་ལོགས་ལ་ཕ་གི་རྒྱལ་ཡུམ་ཆེན་མོ་རྩེ་བའི་སྐབས་ལ་ང་ཚོ་ཨོ་སི་ཀྲོ་ལི་ཡ་ནས་འདུག་རྐང་རྩེད་སྤོ་ལོའི་རུ་ཁག་ཅིག་རྒྱལ་ཡོངས་ཀྱི་ངོས་ནས་གོ་སྒྲིག་བྱས་བཏང་ཐུབ་པ་བྱུང་ཡོད། ད་འདིའི་སྐབས་དེ་ད་ཅིག་ངས་འགྲེལ་བཤད་གང་ཞུ་མ་རེད། འདིའི་སྐབས་དེ་ད་ཅིག་རྒྱལ་ཡུམ་ཆེན་མོ་ཕལ་ཆེར་ང་ཚོ་ད་ཅིག་མི་མང་པོས་ཀྱིས་བལྟས་ཡོད། འདིའི་སྐབས་དེ་ང་ཚོས་ག་རེ་ལབ་དགོས་རེད། རྩེད་མོ་རྩེ་མཁན་ཚོའི་སྤྱོད་པ་དང་། དེ་ནས་ཡང་ཅིག་རྩེད་མོ་རྩེ་ད་དུང་ཚང་མ་གང་ལྟར་ཡག་པོ་བྱས་ནས་རྒྱབ་སྐྱོར་དེ་ཚོ་དཔེ་ཅིག་གང་ལྟར་ཅིག་ལྟད་མོ་ལྟ་མཁན་མང་པོས་ཀྱིས་གང་ལྟར་ང་ཚོའི་ཨོ་སི་ཀྲོ་ལི་ཡ་གི་རུ་ཁག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་འདི་འདྲའི་གི་རྣམ་པ་འདི་འདྲ་བྱུང་སོང་། ད་འདི་གཉིས་གཉིས་ང་ཚོའི་ལས་འགུལ་ཅིག་གསར་པ་འདྲ་བོ་ཅིག་རེད། གཞན་དག་ཚོ་ད་ཅིག་མང་ཆེ་ད་ཅིག་ང་ཚོ་ཅིག་གཟའ་མཇུག་གི་བོད་ཡིག་སློབ་གྲྭ་ཚོ་ད་ཅིག་ང་ཚོ་འདི་ག་རེ་བོད་པ་ཚོགས་པ་ཡོད་ས་ཚང་མ་ལ་ཅིག་གཟའ་མཇུག་སློབ་གྲྭ་ད་ཅིག་ཡོད་པ་ཚོ་ཚགས་ཚུད་རུ་བཏང་ཡ་དང་། ཨ་ནི་ཅིག་མེད་པ་ཚོ་ཡང་ཅིག་གསར་པ་བཙུགས་ཡ་དང་། འདི་འདྲས་ཀྱི་འབད་བརྩོན་དང་། ཨ་ནི་འདི་ཡར་རྒྱས་བཏང་ཡ་ལ་འདི་གྲོས་ཆོད་བཞག་ཡོད། འདི་བྱས་ནས་ཡང་འདི་དང་ད་གིན་ཅིག་རྒྱ་གར་ལ་ཕར་སློབ་ཕྲུག་འགྲོ་ཡ་དེ་འབྲེལ་བ་ཡོད་རེད། ཨ་ནི་ཡང་ཅིག་ས་གནས་བོད་རིགས་མཐུན་ཚོགས་ཁག་ཚང་མའི་ངོས་ནས་ཡང་ཅིག་གཟའ་མཇུག་བོད་ཡིག་སློབ་གྲྭ་དེ་ཚོ་ད་ཅིག་ག་འདྲ་ཚགས་ཚུད་རུ་བཏང་ཡ་འདི་གྲོས་ཆོད་ཅིག་ཡང་གལ་ཆེ་ཅིག་འདི་འདྲའི་འདྲ་བོ་ཞིག་རེད་ལ། ད་གཅིག་འདི་བོད་དོན་ཞུ་གཏུག་འདི་རེད། ད་ཅིག་ཨ་མི་རི་ཀ་དང་ད་ཁེ་ན་ཌ་ཡུ་རོབ་འདི་བ་ལ་ད་དམིགས་བསལ་གྱི་ད་ཅིག་ཡག་ཤོས་འདི་ག་འདྲ་ཚགས་ཚུད་ཤོས་འདི་ཨ་མི་རི་ཀའི་ནང་ལོགས་ལ་ཅིག་ད་ལྟ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ཅིག་ག་རེ་དབུ་ཁྲིད་པའི་འོག་ནས་ཅིག་ཚགས་ཚུད་ཤོས་འདི་ཨ་མི་རི་ཀ་ལ་ཡོད། ད་འདི་ནས་གཉིས་པ་འདི་ད་ང་ཚོ་ཨོ་སི་ཀྲོ་ལི་ཡ་ལ་རེད་ཟེར་ནས་ཞུས་ན་མ་འགྲིག་ཡ་ཡོད་མ་རེད། ང་ཚོ་ད་བོད་དོན་ཞུ་གཏུག་འདི་ད་ཐེངས་མ་ད་ལོ་འདྲ་བོ་བྱས་ན་ཐེངས་མ་ཕལ་ཆེར་12་པ་འདི་རེད། 12་པ་འདི་རེད། ད་ང་ཚོ་འདྲ་བོ་བྱས་ན་སྔས་མ་དེ་ཅིག་ག་རེ་ནད་ཡམས་ཡོད་པའི་སྐབས་ནས་ཀྱི་བོད་དོན་ཞུ་གཏུག་འདི་དུས་དྲ་ཐོག་ནས་ང་ཚོས་ག་འདྲ་ཅིག་གྲོས་ཚོགས་འཐུས་མི་ཚོ་མཇལ་ནས་ཞུ་གཏུག་བྱས། ད་འདི་ཡིན་ན་ཡང་ང་ཚོའི་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ནས་ཡང་ཅིག་ང་ཚོས་ད་ཅིག་ནུས་པ་ཆེ་དང་གལ་ཆེ་ཅིག་འདི་བྱས་ཡོད་རེད་བསམ་གྱི་འདུག་ཨོ་སི་ཀྲོ་ལི་ཡའི་ཁུལ་དུ་བོད་མི་ཐོག་མར་ཕྱི་ལོ་1970་ནང་སླེབས་འགོ་བཙུགས་ཡོད་པ་དང་། དེ་ནས་རིམ་པས་ཕྱི་ལོ་1992་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲོ་ལི་ཡའི་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས། ཨོ་སི་ཀྲོ་ལི་ཡའི་སྲིད་བློན་པོལ་ཀི་ཏིང་མཆོག་དང་མཇལ་འཕྲད་ཀྱིས་མགོན་པོ་མཆོག་ནས་ཨོ་སི་ཀྲོ་ལི་ཡའི་ནང་དོན་གཅོད་ལས་ཁང་འཛུགས་ཆོག་པའི་རེ་འདུན་མཛད་པ་བཞིན། ཕྱི་ལོ་1993་ལོ་ནས་དོན་གཅོད་ལས་ཁང་དངོས་སུ་འཛུགས་ཐུབ་ཡོད་པ་དང་། ད་ཆ་ཁུལ་དེར་བོད་མི་3000་ལྷག་གནས་སྡོད་བྱེད་བཞིན་ཡོད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་འགྲེམས་སྟོན་ཁང་དུ་བོད་མིའི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་ལས་བརྩམས་པའི་གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་དུས་ཐུང་འགྲེམས་སྟོན་ཞིག་སྒོ་འབྱེད་གནང་འདུག་ ཟླ་བ་འདིའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ། ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་དང་། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ཟུང་འབྲེལ་གྱི་ཐོག་ནས། ཕྱི་ལོ་1957་ལོ་ནས་74་ལོ་བར་གྱི་བོད་མིའི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་ལས་བརྩམས་པའི་གྲིབ་གཟུགས་ཀྱི་འཁྲབ་སྟོན་ཞེས་པའི་དུས་ཐུང་གི་འགྲེམས་སྟོན་ཞིག་བདེ་སྲུང་བཀའ་བློན་ཟུར་པ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་དབུ་འབྱེད་གནང་འདུག། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། བོད་ཀྱི་འགྲེམས་སྟོན་ཁང་འདི་བཞིན་བོད་ཀྱི་ལོ་རྒྱུས་དང་རིག་གཞུང་འགྲེམས་སྟོན་གནང་ཡུལ་ཁོ་ན་ཙམ་མ་ཡིན་པར། བོད་དོན་ཆབ་སྲིད་ཀྱི་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་པའི་ལྟེ་གནས་ཤིག་ཡིན་པ་ངོ་སྤྲོད་གནང་བ་དང་སྦྲགས། ཐེངས་འདིར་བསྟན་འཛིན་བསོད་ནམས་ལགས་དང་རི་ཏོ་ས་རེ་རྣམ་གཉིས་ཀྱིས་བོད་རྒྱལ་ཁབ་ཤོར་བའི་རྗེས་སུ། ཆོལ་གསུམ་བོད་མི་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་ལ་འགོག་རྒོལ་དྲག་པོ་བྱས་པའི་ལོ་རྒྱུས་དྲན་ཐོ་ཞིག་ཕྱི་རབས་པ་ཚོ་ལ་འགྲེམས་སྟོན་གནང་བར་ལེགས་སོ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་འདུག། སྐབས་དེར་ཁྲུང་ཁྲུང་དཀར་མོ་གློག་བརྙན་བཟོ་སྐྲུན་ཁང་གི་འགན་འཛིན་བསྟན་འཛིན་བསོད་ནམས་ལགས་ཀྱིས་འགྲེམས་སྟོན་གྱི་དམིགས་ཡུལ་གཙོ་བོ་ནི། བོད་མི་ཕྱི་རབས་པ་རྣམས་ལ་བཙན་རྒོལ་རྒྱལ་སྐྱོབ་ཀྱི་ལོ་རྒྱུས་སྐོར་དྲན་གསོ་དང་གོ་རྟོགས་སྤེལ་རྒྱུས་མཚོན་པའི་རྒྱ་ནག་གིས་བོད་ཀྱི་གནད་དོན་ལོག་འགྲེལ་བྱེད་བཞིན་པར་གདོང་ལེན་གྱིས་བོད་ཀྱི་དངོས་ཡོད་གནས་ཚུལ་འགྲེལ་བརྗོད་བྱེད་རྒྱུ་ཡིན་པ་གསུངས་འདུག། སྤྱིར་སྒྲུང་གཏམ་འདི་སྤྱི་ཚོགས་གང་འདྲ་ཞིག་ཡིན་རུང་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་གལ་གནད་ཆེན་པོ་ཞིག་ཡིན་པས། སྒྲུང་གཏམ་གང་འདྲ་ཞིག་ཡིན་རུང་སྒྱུ་རྩལ་གྱི་རྣམ་པ་འདྲ་མིན་གྱི་ཐོག་ནས་བཤད་ཐུབ་པའི་ནུས་པ་ཡོད་པ་ཡིན་ཅིང་། དེ་ཡང་བོད་ཀྱི་གཞོན་སྐྱེས་གློག་བརྙན་བཟོ་སྐྲུན་པ་ཁག་ཅིག་གིས་མཉམ་རུབ་ཀྱིས་རྒྱ་གར་རྡ་རམ་ས་ལར་བོད་ཀྱི་གཞོན་སྐྱེས་ཚོ་ལ་སྒྱུ་རྩལ་གྱི་སྤྲོ་སྣང་འཚོལ་བ་དང་བློ་སྐྱེད་གཏོང་བའི་སྡིངས་ཆ། སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་གྱི་མཐུན་ཚོགས་ཤིག་གསར་སྒྲིག་བྱས་ཡོད་པ་རེད་འདུག། མཐུན་ཚོགས་དེའི་ཐོག་ནས་གློག་བརྙན་བཟོ་སྐྲུན་ཙམ་མིན་པར་སྒྲུང་བཤད་པའི་བརྒྱུད་ལམ་གྱི་ཐོག་ནས་སྒྱུ་རྩལ་བའི་ལས་དོན་དང་ཉར་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད་འདུག། མཐུན་ཚོགས་དེའི་ལས་དོན་གྱི་སྐོར་ལ་འདི་གའི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཨ་ནི་ད་ང་ཚོས་ད་འདི་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་ཚོའི་བོད་པའི་ནང་ལོགས་ལ་ཅིག་གཞོན་སྐྱེས་ལ་སྒྲུང་རིགས་ཀྱི་ལས་ཀ་སྒྲུང་དང་འབྲེལ་བ་ཡོད་པའི་ལས་ཀ་ག་རེ་གནང་གི་ཡོད་པ་ཡིན་ནའི། གློག་བརྙན་བཟོ་ཡ་ཡིན་པ་ཡིན་ནའི་རེད། རྩོམ་སྒྲིག་རྒྱབ་ཡ་ཡིན་པ་ཡིན་ནའི་རེད། རི་མོ་ཅིག་བྲིས་ཡ་ཡིན་པ་ཡིན་ནའི་རེད། ད་འདི་ད་ག་ནང་བཞིན་སྒྱུ་རྩལ་གྱི་བརྒྱུད་ནས་ང་ཚོའི་བོད་པའི་གི་ལོ་རྒྱུས་དང་སྒྲུང་བཤད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོའི་བོད་པའི་ལོ་དུས་ཙམ་པ་ད་རྒྱལ་རབས་གཅིག་པོ་མིན་པ་ཅིག་ད་ལྟའི་དུས་ཚོད་ཀྱི་གནས་སྟངས་དང་ག་རེ་ཐོག་ལ་ཡ་བཀའ་མོལ་གནང་འདོད་ཡོད་པ་ཡིན་ནའི་ད་འདི་འདྲའི་ཐོག་ལ་ཕྱག་ལས་ཅིག་གནང་གི་ཡོད་པ་ཡིན་ན། ད་དེ་ལ་རྒྱབ་སྐྱོར་བྱེད་ཡ་དང་མཐུན་རྐྱེན་སྐྲུན་ཡ་ཡང་བྱེད་ཡོད་རེད་བ། འདི་དེ་ཨ་ནི་དམིགས་ཡུལ་ཟིན་བྱས་ནས་ང་ཚོ་འདུག་ལོ་གསུམ་དང་ཕྱེད་ཀ་ཙམ་ཞིག་ལས་ཀ་བྱས་བསྡད་ཡོད་རེད་བ། བསྟན་འཛིན་ཚེ་བརྟན་ཕྱོགས་ལས་ལགས་ཁོ་རང་ཡིན་པ་ཡིན་ན་ཐོག་མར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེ་ནས་སློབ་གྲྭ་འགྲིམས་པ་དང་། དེ་ནས་རིམ་པས་རྒྱ་གར་གྲོང་ཁྱེར་ཅན་དི་གར་ནས་མཐོ་སློབ་དང་། ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་གི་སྙན་གྲགས་ཆེ་བའི་ཀོ་རི་ཡའི་གློག་བརྙན་སྒྱུ་རྩལ་ཁང་ནས་གློག་བརྙན་འཁྲབ་ཁྲིད་པའི་ཐོག་སློབ་གཉེར་མཐར་སོན་པ་མ་ཟད། ཁོང་གིས་ཀོ་རི་ཡའི་གློག་བརྙན་ཐུང་ངུ་འགའ་ཤས་ནང་ལའང་ཕྱག་ལས་གནང་མྱོང་ཡོད་འདུག། ཁོང་གིས་ད་ལྟ་བར་གློག་བརྙན་མང་དག་ཞིག་བཟོ་སྐྲུན་གནང་ཡོད་ཅིང་། དེའི་ནང་ནས་Bringing Tibet Home་ཞེས་པའི་དངོས་བྱུང་གི་གློག་བརྙན་དེར་རྒྱལ་སྤྱིའི་གཟེངས་རྟགས་ཀྱང་ཐེངས་མང་ཐོབ་མྱོང་ཡོད་པ་རེད། དམིགས་བསལ་ཞིག་ལ་ཁོང་དང་བོད་པའི་གློག་བརྙན་བཟོ་སྐྲུན་པ་ཁག་ཅིག་མཉམ་རུབ་ཀྱིས་སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་པའི་མཐུན་ཚོགས་ཤིག་རྒྱ་གར་རྡ་རམ་ས་ལར་བཙུགས་ནས། ཁོང་དང་འདྲ་བའི་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་ལ་དོ་སྣང་ཡོད་མཁན་ཚོ་ལ་ཟབ་སྦྱོང་དེ་འདྲ་གནང་གི་འདུག། ཨ་ནི་ད་ལས་ཀ་འདིའི་ནང་ལོགས་ལ་ད་ང་ཚོས་ཀྱི་ད་མཐུན་རྐྱེན་སྐྲུན་སྟངས་མང་པོ་ཡོད་རེད། ཨ་ནི་འདི་ནང་ལ་ཡང་རྐང་ཁ་ཤས་ཅིག་ཞུས་པ་ཡིན་ན། ང་ཚོ་གཙོ་བོ་གཅིག་དེ་དེ་ཁ་ས་ང་ཚོས་ཀྱི་ཟབ་སྦྱོང་དེ་འདྲའི་སྣ་ཁ་ཁ་ཤས་ཅིག་སྤྲད་དགོས་རེད། ད་ཟབ་སྦྱོང་འདི་སློབ་ཕྲུག་ལོ་ཆུང་ང་མཐོ་རིམ་སློབ་གྲྭ་མ་ཐོན་པའི་གོང་ནས་སློབ་གྲྭ་ཧའི་སི་ཀུལ་ལ་ཡོད་དུས་ཙམ་པ་དེ་འདྲའི་གི་དུས་ཟབ་སྦྱོང་གནང་ཡ། ད་ག་ནང་བཞིན་ཡང་མཐོ་རིམ་སློབ་གྲྭ་ཐོན་ཚར་ནས་ཁོ་རང་ཚོ་དེ་འདྲའི་ཡང་འཛུལ་ཞུགས་གནང་འདོད་ཡོད་པ་ཡིན་ན་ཡང་ཁོང་ཚོ་ལ་ཟབ་སྦྱོང་། ད་ག་ནང་བཞིན་ཡང་མཐོ་རིམ་སློབ་གྲྭ་ཐོན་ཚར་རྒྱུ་ད་ལྟ་ཕྱག་ལས་གནང་བཞུགས་རྒྱུ་དེ་འདྲ་ཡོད་རེད་བ། དེ་འདྲའི་ལ་ཨ་ནི་ཟབ་སྦྱོང་བྱས་ང་ཚོ་ཟབ་སྦྱོང་སྣ་ཁ་མང་པོ་ཅིག་འདུག་སྤྲད་དགོས་རེད་བ། ད་ལྟ་བར་དུ་ད་རྣམ་པ་ཚོས་ཀྱིས་ད་ལས་འཆར་མང་པོ་ཞིག་གནང་ཡོད་རེད། སྒྲུང་ཞིག་ད་གློག་བརྙན་བཟོ་སྐྲུན་གྱི་ཟབ་སྦྱོང་གནང་ཡོད། དེ་ཡང་ལས་འཆར་ད་གཙོ་བོ་གཙོ་བོ་ག་རེ་ག་རེ་གནང་གི་ཡོད་ན། གལ་ཆེ་གཅིག་དེ་ང་ཚོའི་mentorship program འདི་དེ་ད་ཆེད་ལས་པའི་ལམ་སྟོན་ལས་འགུལ། ད་འདིའི་ནང་ལོགས་ལ་ཡང་ང་ཚོ་གཙོ་བོ་འགྲོ་སྟངས་དེ་ག་འདྲ་རེད་ལབ་ན། ང་ཚོའི་བོད་པའི་བལ་ཡུལ་རྒྱ་གར་འབྲུག་ས་ཁུལ་འདི་ནས་ཡིན་པའི་ད་ང་ཚོ་བོད་རིགས་ཡིན་པ་ཡིན་ན། ཁོ་རང་ཚོ་ད་གློག་བརྙན་བཟོ་ཡག་གི་ལམ་ཁ་ལ་འགྲོ་འདོད་ཡོད་པ་ཡིན་ན། ཨ་ནི་ང་ཚོ་ཕྱི་རྒྱལ་ཁག་ནས་ད་གློག་བརྙན་བཟོ་སྟོན་པ་མཁས་པ་གཅིག་མཉམ་དུ། མཁས་པ་གཅིག་གཉིས་མཉམ་དུ་ཨ་ནི་ཕར་ཚུར་མཐུན་འབྲེལ་བཟོས་རེད་བ། ཨ་ནི་ལོ་ཟླ་བ་ཁ་ཤས་ཀྱི་རིང་ག་ལ་ཡ་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ཁོ་རང་ཚོའི་གི་ད་གློག་བརྙན་བཟོ་ཡག་གི་གོ་སྐབས་ཅིག་ད་གློག་བརྙན་ཐུང་ཐུང་ཅིག་short film་ལབ་ཀྱི་རེད་བ། ཨིན་སྐད་ནང་ཞུས་པ་ཡིན་ན། དེ་འདྲའི་བཟོ་ཡག་གི་གོ་སྐབས་ཅིག་ཕུལ་དགོས་རེད། ད་གོ་སྐབས་འདི་ལབ་དུས་ཙམ་པ་ལ་གཙོ་བོ་དེ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཡག་ད་ག་ནང་བཞིན་མི་ཆ་ཕྱི་རྒྱལ་གྱི་གློག་བརྙན་བཟོ་སྟོན་པ་མཁས་པ། ད་ག་ནང་བཞིན་བོད་པའི་གི་གློག་བརྙན་བཟོ་མཁན་རྒན་པ་མཁས་པ། ཁོ་རང་ཚོར་ད་ལོ་མང་པོ་ཉམས་མྱོང་ཡོད་རྒྱུ་དེ་ཚོ་མཉམ་དུ་ཕར་ཚུར་ཨ་ནི་མཐུན་འབྲེལ་བཟོས། ཨ་ནི་མེན་ཊར་ཤིབ་ཅིག་ལམ་སྟོན་བྱས་ནས་པྲོ་ཇེཀ་ཅིག་འགོ་བཙུགས་པ་ནས་བྱས་ནས་ཨ་ནི་མཐའ་མ་དེ་ལ་ཚར་ཚར་བར་དུ་འདུག་རྒྱབ་སྐྱོར་ཞུ་དགོས་རེད། ད་འདི་དེ་ང་ཚོ་ད་ལོ་ལོ་ལ་ཡ་ང་ཚོའི་མེན་ཊར་ཤིབ་གནང་མཁན་ལམ་སྟོན་གནང་མཁན་དེ་ད་ལོ་ལོ་ལ་ད་ང་ཚོའི་ད་ལས་ཁུངས་ནས་ང་ཚོ་བོད་རིགས་ཁ་ཤས་ཅིག་ཡོད་པ་མ་ཚད། འདི་སྒང་ལ་ཡ་ད་ལྟ་འབྲུག་ནས་ཨ་ནི་གློག་བརྙན་བཟོ་སྟོན་པ་མཁས་པ་གཉིས། བཀྲ་ཤིས་རྒྱལ་མཚན་དང་ཨ་ནི་བདེ་ཆེན་རོ་ཊར་ཁོ་རང་གཉིས་ཀྱིས་འདུག་ལམ་སྟོན་གནང་བཞུགས་ཡོད་རེད། དེ་ནས་དམིགས་བསལ་རྣམ་པ་ཚོས་མ་འོངས་པའི་གློག་བརྙན་བཟོ་སྐྲུན་མཁན་ད་བྱེད་འདོད་ཡོད་པ་དང་། ཡང་བཟོ་སྐྲུན་པ་ཚད་དང་ལྡན་པ་ཅིག་གསོ་སྐྱོང་ཡོང་ཡའི་ཆེད་དུ་ནི་ཟབ་སྦྱོང་འདི་འདྲའི་མང་པོ་ཞིག་གནང་གི་ཡོད་རེད། ཡང་ཟབ་སྦྱོང་འདི་ཚོའི་ནུས་པ་སྐོར་ལ་ནི་ངོ་སྤྲོད་ཞིག་གནང་དང་། ང་ཚོས་ཁ་གསལ་པོ་མིག་མཐོང་ཡ་གཅིག་དེ། ཟབ་སྦྱོང་ནང་ལ་དང་པོ་འཛུལ་དུས་ཙམ་པ་ལ་མང་ཆེ་ཏོག་ཙམ་སློབ་གྲྭ་ནང་ལོགས་ལ་ཁུ་སིམ་པ། ཁ་ཞེ་དྲག་མ་གྲག་མཁན་དེ་འདྲའི་འདྲ་བོ་ཅིག་བྱས། དེ་ནས་ང་ཚོའི་ཟབ་སྦྱོང་གི་བརྒྱུད་རིམ་གྱི་ཐོག་ནས་ཁོ་རང་ཚོ་སོ་སོ་ལས་ཀ་ཅིག་སྤྲད། ལས་ཀ་དེ་འགོ་བཙུགས་ནས་བྱས་ནས་མུ་མཐུད་དུས་བར་དུ་ང་ཚོས་རྒྱབ་སྐྱོར་ཡོད་པ་བྱས། ད་ག་ནང་བཞིན་ཡང་མཐའ་མ་དེ་ལ་ཡང་སོ་སོ་རང་གིས་བྱེད་དགོས་ཡ་ཅིག་མཐའ་མ་དེ་ལ་ཚར་དུས་ཙམ་པ་ལ་ཨ་ནི་ང་ཚོས་པི་རེ་ཛེན་ཊེ་ཤན་དང་དེ་འདྲ་བྱེད་བཅུག་གི་ཡོད་རེད་བ། དེ་འདྲ་གནང་དུས་ཙམ་པ་ལ་ཡང་སློབ་ཕྲུག་ཚོས་སོ་སོ་སྐད་ཆ་བཤད་སྟངས། ཨ་ནི་སོ་སོ་གདེང་ཚོད་དེ་འདྲ་ཚང་མ་ཏོག་ཙམ་མང་ང་འགྲོ་གི་ཡོད་པའི་གི་རྣམ་པ་ཅིག་འདུག་རེད་བ། དེ་ཚོ་ཚང་མ་ད་ང་ཚོའི་གི་ད་མི་གསོ་སྐྱོང་བྱེད་ཡ་ལ་ཕན་གི་མེད་འགྲོ་བསམ་གི་འདུག་རེད་བ། ད་ལྟ་རྣམ་པ་ཚོས་ཀྱིས་ད་གློག་བརྙན་བཟོ་སྐྲུན་བྱེད་འདོད་ཡོད་པ་ཚོ་ལ་ཆེད་ལས་པའི་ལམ་སྟོན་ལས་རིམ་ཞིག་དེ་འདྲ་ཅིག་གོ་སྒྲིག་གནང་གི་ཡོད་གསུངས་སོང་། ད་ང་ཚོས་མེན་ཊར་ཤིབ་ཞུ་དགོས་རེད་བ། གལ་སྲིད་འདི་ལ་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན་འདི་ལ་ཡང་ཆ་རྐྱེན་ག་རེ་ག་རེ་ཞིག་ཚང་དགོས་ཀྱི་ཡོད་ན། ནམ་རྒྱུན་གྱི་ཟབ་སྦྱོང་དང་མ་འདྲ་བ། ད་འདི་ཆེད་ལས་པ་རང་བྱེད་འདོད་ཡོད་པ། ཨ་ནི་ཆེད་ལས་གློག་བརྙན་གྱི་ཐོག་ལ་ཆེད་ལས་པ་རང་ཆགས་འདོད་ཡོད་པ། དེ་འདྲས་ཀྱི་སློབ་ཕྲུག་ཚོར་གོ་སྐབས་སྤྲད་དགོས་རེད། འདི་གོ་སྐབས་སྤྲད་དུས་ཙམ་པ་ལ་ཡང་ང་ཚོ་གཙོ་བོ་དེ་ག་ལབ་རེད། སྙན་ཞུ་ཡར་བསྡུ་གི་ཡོད། ལོ་ལ་ཐེངས་མ་གཅིག་གཅིག་ཨ་ནི་སྙན་ཞུ་འདིའི་ནང་ལོགས་ལ་ད་སྙན་ཞུ་ག་ཚོད་སླེབས་པ་ཡིན་ནའི་ཨ་ནི་ང་ཚོའི་ད་ལམ་སྟོན་པ་ཚོ་ལ་ཡ་ཨ་ནི་འདིའི་ནང་ལོགས་ནས་ད་ག་ལབ་རེད། དངོས་གནས་ད་ག་ལབ་རེད། པྲོ་ཇེཀ་ཡག་པོ་འཁྱེར་ཡོང་མཁན། ཨ་ནི་མ་འོངས་པ་ལ་ཅིག་རྒྱ་ཆེན་པོ་བསམ་བློ་བཏང་མཁན། ད་དེ་འདྲས་ཡིན་པ་ཡིན་ན་ད་ང་ཚོས་ཀྱི་ཁོང་ཚོའི་གི་རྒྱབ་ལ་ཨ་ནི་རྒྱབ་སྐྱོར་བྱེད་ཡག་གི་འདུག་སེ་ལས་འགུལ་བྱེད་ཀྱི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ་བརྒྱུད་ལམ་ཐོག་ལ་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ད་བདེ་མོ་བྱོས།